དེ་ཕྱོགས་སུ་གཟུགས་ནས་གཟན་རྒྱུ་པིག་ནོ་ཅི་ཡང་ན། བྱས་ནས། ཕེ་ཏོག་ཁོ་རང་ཡར་ཡོད་རེད། ད་ཅི་ང་རང་ཨོ་ཙོ་ཧམ་ད་ལ་ཞོ་ལང་ཡ་ཡ། ཅི། ང་རང་ལ་ཕི་ཟི་ཞོ་ཡོད་རེད། དེ། དེ་པ་ཀི་ནས་ཟན། ཡ་མི་ཡོན་པིག་མོ་ཏོ་ན་གཟན་འདི་རྒྱུ་ཅེ། པི་ལེ་ས་མ་རེད། ཕེ་ཏོག་ཁོ་རང་ཡིན་ཉུ་བ་ཙི་རུ་ཞོང་ད། ཉུ་བ་ཏའོ་ཏའོ་ཏའོ་ཡེ་བ། ཏའོ་ཀི་ཀྱ། ཏའོ་ཀི་ཏུ་ད། ཨོ་ནོ་ད་ང་རང་ཚོ་དེ་བློ་བཟང་ཡང་ང་རང་ནས་དེ་ཟན་འདི་སྐྱོད་དུ་ཟན་འདི་སྐྱོད་ཀྱ་པ་ཆུར་པ་དེ་ཅི་སི་ནོ་དེ་ལིམ་པོ་དེ་རྫིག་པ་སྐྱོད་དུ་ཞོ་ཟན་གཏོང་ངེ་ཅང་ཅང་ལ་ཆོད་ནས། ད་སོ་ད་དེ་ཤོང་ཡིན་ནི་ད་དང་དུ་རུ་ང་དང་ད་མོ་ནོ་མེ་ཞེ་ད་དེ་ཤི་དེ་ད། ཨོ་མ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱེས་བུ་བླ་མེད་དམ་ཆོས་རིན་པོ་ཆེ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། ད་ཤི་ཉུང་ནོ་ད་ར། ཨུ་ཟན་པྲུ་དེ་སབ་ནི་མེད་མི་ནིམ་ཤོ། ཡ་ཡ་དེ་ནོ་ཤོ། ཤི་ཉུང་ནོ། ཟན་ཟན་ནི་ལྕགས་རེད་དུ་ཤོ། ལྕགས་རེད་དུ་ལྕགས། ལྕགས་རེད་རོ། ལྕགས་རེད། ཤོང་དུ་ཉོ་རེད། ད་ལང་དེ་ཅིག་ལ། ཟན་ནི་མི་མོན་ཤོ་རེད། ཟན་ཟན་གོམ་ཅི་མ་ནས་ཅི་ཟིན་ཅི། པ་དེ་ཅིག་ཟན་ཉོ་གོ་ལེ་མེ་ལང་གཏོང་གོ་ལེ་ནས། ཨ་མ་ཉེ་ཟན་མོ། ཟན་ཟན། ང་བཞིན་ཟན་ཕིག་པའི་ནས་ནོ་རེད། ཨོ་ཟན་ཟན་ཁོམ་ཅི་ཁོམ་ནི་ཅི་ལྟེ་བ་ཡེ། ཨོ་ཡ་ཟན་མ་ནམ་ཉ། དེ་ཡིན་བ་ལེམ་ལ་མ་ཅུ། ཨུད་ན། ཀུད་པན་རེ་ནས་འཇིག་ཨུད་ཉེ་མ་ནི། ཧན་ཟེ་ཞེ་སོ་ཧན་ཟེ། ཡ་ཡ། ད་མོ་ཉེ་ག་ཧན་ཟེ་ཞེ་སོ་ཡིན་ནི་ཧན་ཟེ། མོན་ཟ་ལ། མོན་བག་ཆུར་བ། ཞེབ་ཆུ་ནི་སི་ཀུ་ལ་སུ་ནི། སྐྱ་ནག་ལེན་པའི། ཞེབ་ཆུ་ནི། ང་དང་། ནོར་ཆུ་བ།